འདི་ཡང་ཅ་ལི་འགྲོ་བའི་ཡོད་ར། གཅིག་གཉིས་གསུམ། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བི་དུ་ཆེ་ནལ་ལ། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ལབ་ན། དེ་རིང་ངའི་ཨ་ཅག་ཆེ་བ་ཡ་ད་ལྟ་TCV་ལ་ཡོད་རྒྱུ་དེ་ནི་ཁ་སང་ཞེད་སྣང་ཚ་བོ་ཅིག་ཧོབ་ཏ་གུབ་ཏ་ན་འདུག་ར། ཨ་ནི་མོ་རང་དང་པོ་ཉིད་ལ་བདེ་ལེགས་སྨན་ཁང་ནས་བདེ་ལེགས་སྨན་ཁང་ནས་ཨ་ནི་ཨེམ་བུ་ལེན་སི་ནང་ལ་མ་སི་ཊི་ཧོ་སི་པི་ཊལ་ལ་འཁྱེར་འདུག་ར། ཨ་ནི་ང་ཚོ་གཉིས་འདི་སྐབས་ལ་ཨ་ནི་པཱ་ལགས་པའི་ན་བསྡད་ཡོད་རེད་ཡ། ཨ་ནི་ནང་ལ་ཨ་ནི་འགྲོ་ལོང་བྱུང་མ་སོང་ར། ཨ་ནི་ཨ་ཅག་གིས་དེ་འདྲའི་ཅོ་ཅོ་གི་འདི་གི་ཨ་ཅག་ཅོ་ཅོ་ཨ་ཁུ་གི་ཕོན་སླེབས་སོང་ར། ཨ་འདྲ་ཛ་དྲག་ཡོད་ལབ་སོང་ར། ང་ཚོ་གཉིས་འགྲོ་རོགས་བྱེད་དུས་སྐབས་དུ་ཨ་ཅག་མོ་རང་གིས་ཨ་ནི་ད་ཛ་དྲག་ཞེད་སྣང་ཚ་བོ་མི་འདུག་ར། ཨེམ་གཅིག་འདི་ཡ་ཁ་འགྲོ་གི་རེད། ICU་ནང་ལ་བཞག་མ་སོང་ལབ་སོང་ར། ཨ་ནི་ཨ་ཅག་མོ་རང་ཁ་སང་ཡར་བཏང་འདུག་ར། ཨ་ནི་ང་ཚོ་གཉིས་ཐུག་ག་འགྲོ་གི་འགྲོ་བསམ་ནས་དུས་ཚོད་རག་མ་སོང་། ཁ་ཅིག་ལ་ནང་ལ་པཱ་ལགས་གཡོག་བསྡད་ཡོད་ར། ཨ་ནི་དེ་རིང་པཱ་ལགས་ཡག་པོ་དཔེ་དྲག་བསྡད་འདུག་ར། ཨ་ནི་དེ་འདྲས་སོང་ཙང་ཨ་ནི་ང་ཚོ་གཉིས་ཨ་ཅག་ཡེ་ཤེས་ཐུག་ག་འགྲོ་ཡ་ར། ཁ་ཅིག་ལ་ན་མོ་རང་ད་ལྟ་ནང་ལ་བསྡད་བསྡད་ཡོད་རེད་ཡ། ཨ་ནི་ཨོ་སི་འདུག་ལབ་སོང་ད་ལྟ་ཡ། ཨ་ནི་མོ་རང་ལ་ཨ་ནི་ང་ཚོ་གཉིས་མིང་བཏོན་དུས་འདི་ལབ་སོང་ར། རྡོ་རྗེ་དང་ཚེ་རིང་ལབ་ནས་ཡ། ཨ་ནི་ཅོ་ཅོ་གིས་ཐུག་ག་ཤོག་ལབ་སོང་ར། ཐུག་སྙིང་བྲོ་འདུག་ཤག་ལབ་སོང་ར། ཨ་ནི་ང་ཚོ་གཉིས་ད་ལྟ་ཐུག་ག་འགྲོ་ཡ་ཡིན། ཨ་ནི་ལམ་ཁ་ལ་ང་ཚོ་གཉིས་ཏིས་ཤིང་ཏོག་འགྲོ་དང་ཨ་ནི་འགྲོ་སྒོ་ང་འགྲོ་ཁྱེར་འགྲོ་ཡ་ར། རེད་རེད། ཨ་ནི་སྡུག་པོ་མྱངས་དུས་ག་དུས་མཉམ་དུ་འགྲོ་དགོས་ར། དེ་ནི་ང་ཚོ་གཉིས་པཱ་ལགས་གཡོག་བསྡད་ཡོད་ར། དེ་བྱས་ནས་ཨ་ནི་འགྲོ་ལོང་བྱུང་མ་སོང་ར། ཨ་ནི་མོ་རང་པའི་ད་ལྟ་ཨོ་སི་ཡོད་ས་རེད། ད་ལྟ་ནང་ལ་བསྡད་འདུག་ར། གཅིག་ཏུ་ཆགས་རེད་ད། ཐལ་སྐྱོ་གོ་ཆ་ར། ཨ་ཕ་སྨན་ཁང་ནང་འདི་ཉི་མ་ཁྱེར་བ་དང་། མོ་བི་ཉི་མ་མི་ན་སླེབས་དུས་ག་ཟེར་ནས་ག་ཐུག་རྒྱབ་འདྲ་བྱེད་འགྲོ་རེད་དོ། འདི་བྱས་ནས་མ་ཁོང་ར། རེད་རེད་རེད། ནི་ཡོང་ཚ་ཡོང་ཚ་རྡོ་རྗེ་དང་ཚེ་རིང་མགྱོགས་པོ་ཤོག་ལབ་ཡོད་དེ་ཟེར། རེད་རེད་རེད། གཅིག་ཐུག་ག་ཤོག་དང་གཅིག་ཐུག་ག་ཤོག་དང་ལབ་ཡོད་དེ་ཟེར་ནས་ང་གཉིས་འགྲོ་ཡ་དུས་ཚོད་རག་མ་སོང་ཡ། རེད་རེད། ད་དེ་རིང་མོ་རང་ནང་ལ་དགོངས་པ་ཞུས་བཞག་རེད། ཉི་མ་གསུམ་དགོངས་པ་ཡོད་ལགས་སོ། ལགས་རེད་རེད། མོ་རང་ད་ལྟ་དེ་ཡར་དྲག་མི་འདུག་ཡག་པོ་འདི་བྱས་ནས་ད་ལྟ་དགོངས་པ་ཞུས་ནས་ནང་ལ་བསྡད་བསྡད་འདུག་ར། ཨ་ནི་ཐུབ་བསྟན་གྱི་ཅོག་གི་ཐུག་ག་ཤོག་ལབ་སོང་ར། ཡིན་ད་ཡིན་ལ་ཡིན་པ་ང་ཚོ་གཉིས་ད་ལྟ་དུས་ཚོད་ཅིག་ཁོམ་ས་ད། ཨ་ནི་ང་ཚོ་གི་པཱ་ལགས་པའི་ཡག་པོ་དྲག་བསྡད་འདུག་ར། རེད་རེད། ནང་ལ་ཅོ་ཅོ་ཡོད་ར། དེ་འདྲ་སོང་ཙང་ནི་ང་ཚོ་ཐུག་ག་འགྲོ་ཡ་ཡིན། ཡ་རྣམ་པ་ལྷན་རྒྱས་ཚང་མ་ལ་ནི་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ཨ་ནི་ཁ་སང་ད་ཡའི་དངངས་སྐྲག་ཆགས་སོང་ར། ཛ་དྲག་ག་ལ་སླེབས་ར། ད་ད་ད། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་ཡིན་དེ་ལ་ད་ད་ཨ་ཅག་ལ་ཡ་ཤིང་ཏོག་ཅིག་ཉོ་ཡ་ར། ཤིང་ཏོག་དེ་ལ་ཡག་པོ་འདུག་དེ། ཤིང་ཏོག་དཔེ་ཡག་པོ་རེད། ཏར་བུ་ཇ་ན་མ་ཐོན་གོ་ར། རེད། ཏར་བུ་ཇ་ཅིག་ཉོ་ཉོ་ཤོག་རྔན་པ་མ། This car hand brake ཡག་པོ་ཐེམ་དེ་ལྟ་བ། ཏར་བུ་ཇ་ཅིག་ཉོ་བ་འགྲོ་ར། དེ་ལ་ཏར་བུ་ཇ་ཡོད་རེད། འདི་པན་ཇབ་ཅིག་རེད་དོ། པན་ཇབ། कितना है दोस्ती किलो का? དེ་ག་འདྲ་ཡག་པོ་འདུག་3་किलो जैसे दे दो भाई। अच्छा वाला लाल। मीठा मीठा। किलो ག་ཚོད་ལ། 40་है ना? 40་है। ཀི་ལོ་ག་ཚོད་བཏང་བ། ཨ་ཅག་ཡེ་ཤེས་ལ་ཡ་ཤིང་ཏོག་ཁྱེར་འགྲོ་རྔན་པ་ར། མོ་རང་ན་དེ་ར་ཤིང་ཏོག་ཁྱེར་འགྲོ་དེ། ཏར་བུ་ཇ་ཁྱེར་འགྲོ་དེ་རིང་། 130། 130། ཡ་ཡ། हाँ, लाल लाल दे दो। ཡ་ཡ། ཏིང་ཏིང་བྱེད་དགོས། ད་ང་ཚོ་ཨ་ཅག་ཡེ་ཤེས་ལ་ཕར་འགྲོ་ཡ་ར། ཞོར་ལ་ཨ་ནི་ཤིང་ཏོག་ཅིག་ཉོ། ཨ་ནི་མཉམ་དུ་འོ་མ་འགྲོ་དང་སྒོ་ང་འགྲོ་ཁྱེར་ཡ་ར། ཁོ་རང་ན་དེ་ར་མོ་རང་འདི་བྱས་ནས་ནི་ད་ལྟ་ནང་ལ་བསྡད་ཡོད་རེད། ཡ་ཡ། ཏིང་ཏིང་བྱེད་དགོས། གཅིག་གཉིས་གསུམ། ལམ་སང་བཟོ་ཅང་། གཅིག་གཉིས་གསུམ། ཨོ། གཅིག་གཉིས་གསུམ། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ད་ལྟ་ཚེ་རིང་དང་ང་ཚོ་གཉིས་དྷ་རམ་ས་ལ་ལ་འབྱོར་ཚར་སོང་ར། ཨ་ཅག་ནང་ལ་ཡ་དེ། ང་ཚོ་གཉིས་ཀྱིས་ཨ་ཅག་ལ་སྒོ་ང་དང་ནས་ཉོས་ཡོད་རེད་ལ། ཏར་བུ་ཇ་གཅིག་ཏར་བུ་ཇ་ཁ་ཅིག་ཉོས། ཏར་བུ་ཇ་ཡང་ཤིང་ཏོག་སྤྲད་ན་ཡག་པོ་རེད། ཀྱེ་ཆིན་ཆིན་འགྲོ་ཆ་དེ་ཤིང་། ད་འགྲོ། ཅ་ལོ། འགྲོ་ཡ་རེད་ད་དེ། ད་ཨ་ཅག་ཐུག་ག་འགྲོ་ཡ་རེད། ཨ་ཅག་མོ་རང་ཐུག་ག་འགྲོ་ཡ་ཡིན། ཨ་ནི་མོ་རང་ཡག་པོ་དྲག་ཡོང་བའི་རེ་བ་ཡོད་ར། དྲག་ཡ་ད་འོ་ཡག་པོ་དྲག་འདུག་ལ་ཟེར་ར། ད་ལྟ་བི་ད་ལྟ་ནང་ལ་བསྡད་དེ་ཟེར། ཨ་ནི་ཚང་མ་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ཨ་ནི་ད་རོགས་པ་འགྲོ་བྱེད་འདུག་ན་བྱེད་ར། བྱེད་དགོས་མི་འདུག་ན་ནི་ཡང་ཕར་ལོག་འགྲོ་ཡ་ར། ཨ་ཅོ་ཐུབ་བསྟན་ཁོ་རང་འགྲོ་ཡ་ན། ལས་ཀ་འགྲོ་དུས་ཡོད་ར། ལས་ཁུངས་ནང་ལ་སོ། ཨ་ཅག་མོ་རང་གཅིག་པོ་ལྷག་དུས་ཡོད་ར་ནི། ཡང་། ལས་ཀ་འགྲོ་དགོས་ན། ཁོམ་གི་ར། ང་ཚོ་ཁོམ་གི་ར། དེ་དེ་སོང་ཙང་ནི་ཨ་ཅག་རོགས་པ་བྱས་ན་ཡག་པོ་འདུག་ར། ཨོ་ཁེ། ད་ང་ཚོ་འགྲོ་དེ་ཡ། དེ། ད་ང་ཚོ་དེ་འགྲོ་དེ་ར། དེ། ཁྱི་ལས་དེ། ཁོ་ཚོའི་ཕྱིར། ཨོ་ཤ་ཤ་ཤ། ད་ང་ཚོ་ནི། འདི་ཡ་ཨ་ཅག་ཡེ་ཤེས་ཀྱི་ཁྱི་དཀར་པོ་ཅིག་དང་འདི་སྤུ་གུ་ལ། ཤ་ཤ་ཤ། ཤ་ཤ་ཤ། ཨོ་ཁེ། ཕའི་ནལ་ལི་ད་སླེབས་རོ་འདུག་ནང་ལ་ཡ། ཨ་པ་ཊི་སི་ཝི། ཊི་སི་ཝི་གི་ལས་ཤག་ཡོད་དེ་ལས་བྱེད་ཚོ། ཨོ་ཁེ། ཡང་འགྲོ་ར། ཧ་ལོ། ཧ་ལོ། ཨོ་ནི་དེ། ག་འདྲ་འདུག་ཡ། འདི་སྒོ་ང་དང་ཤིང་ཏོག་འདི་ཚོ་གཟུགས་པོ་གསོ་བྱེད། འདི་ཨ་ཅག་མོ་རང་ལང་ཉེ་དེ་ཤི། ཡ་ལོང་། ལེ་ལེ་བྱས་ནས། ག་རེ་ན་རེ་ཁྱོད་ཁ་སྟོབས་རྒྱག་དགོས་ཅག་ཨེ་མེ་ཇེན་སི་ཨེམ་བུ་ལན་སི་ནང་ལ་ཁྱེར་ས་ཁྱོད། ཁྱི་དགོས་ཡ་ཁྱེར་དོ། སྤྱི་ལེ་ཡོད་ཤི་ན་ཚ་ཚ་སྤྱི་ལེ་500་ཚ་ཆ་དོ། སྤྱི་ལེ་500་ཚ་ཆ་ཚ་ན་ཐོབ་ཀ་འདི་ཆ་དོ། ཧོ་ཤི་མེ་ཇོ་ཆ་དོ། ནི་ང་ནི་ཁྱེར་དོ། ཨ་ནི་ཁ་བྲ་ཞིག་ཁ་བྲ་ཞིག་རྒྱག་ཟེར་ར། རྒྱག་ཡོད་ཟེར་ར། དེ་གས་ནི་ཧ་གོ་མ་སོང་། ཐུ་ཏེ་གི་ལ་ཡོད་འདུག་ར། རྡོ་རྗེ། རྡོ་རྗེ་ད་ང་འགྲོ་ཡ་རེད་ཤག་ཨ་ཕ་རྡོ་རྗེ་པད་མ་ལ་སྐད་ཞུ་རྒྱག་འདུག་ར་ཟེར། ནར་སི་དེ་ཚོ་ཞེ་ན་རྡོ་རྗེ་མ་བཅད་ཟེར། ཨ་ནི་ཡ་གཉིས་འདྲ་ཤེས་སོ་གཅིག་ལྟ་ཡ་ན་འདི་ར་འདི་གུ་ལུ་ཀོ་སི་བཏང་ཞིག་འདུག་ཁ་མང་པོ་རྒྱག་སོ། ཁ་མང་པོ་རྒྱག་སོ་ཐུར། ཨ་གུ་ལུ་ཀོ་སི་བཏང་ཞིག་འདུག་གུ་ལུ་ཀོ་སི་བཏང་། ངས་ལ་ཡིན་འདི་འདི་ག་དུས་རྒྱག་སོ་ལ་ཡིན་འདི། དེ་ད་ཅི་ཕྱི་རོལ་རྡོ་རྗེ་རྡོ་རྗེ་ལ་དེ་ག་སོ་དེ་དུས་རྒྱག་སོ་ལ་སོ། སྨན་ཁང་ནང་ལ་ག་འདྲ་ཁྱེར་འགྲོ་སོང་། ཁྱོད་པེའུ་པེའུ་ལ་ཁྱེར་འགྲོ་སོང་ལ་སོ། ཨ་ལེ་ལེ་ལེ། སི་ཊི་སྨན་ཁང་ཡ། ཨོ་ཊི་སི་སྨན་ཁང་། འོ་དེ་ལ་སི་ཊི་སྨན་ཁང་། སི་ཊི་སྨན་ཁང་ཁྱེར་འགྲོ་སོང་། མགོ་ལོག་པ་རྒྱག་སོང་དང་མགོ་དང་དེ་དགོས་ཀྱི་མི་འདུག་ལ་སོ། ད་ཅི་ནས་དེ་གི་རེད་ལ་ཤི་རོ། ཡང་འདི་རེད་འོ་རེད་ལ་སོ། ད་ད་ལྟ་དེ་ཤི། ད་ལྟ་མགོ་ཡུ་འཁོར་གི་འདུག་ད་ཁྱོད་རང་ཡང་ཁ་ལག་ཡང་འཛེམ་དགོས་ཡ་ཚང་མ་འཛེམ་དགོས་རེད་ད་ལོ། འདྲ་མི་འདྲ་ཅི་ཡང་ཟ་ཡ་མ་རེད་ད། ཅི་ནས་ད་དེ་ད་ལྟ་དེ། ཨ་ཅག་མ་ར་ད་འོ་ཟས་པོ་དྲག་ཤེས་ཡ། བློ་ག་དུས་ཤེས། ཨ་ལས་ཞོགས་པ་ནས་ཡོད་མ་རེད། སྨན་མང་ཅིག་འདུག་ཨ་ལས། པེན་ཁ་འདི་རེད། པེན་ཁ་ལ་རེད་ག་རེད། པེན་ཁ་ཅིག་ཁབ་ཅིག་ཡོད། པེན་ཨ་ལས་ཟུག་མ་ཆག་ཟུག་ཆག་མ་རེད། གྲོད་ཁོག་ལ་ཁབ་རྒྱག་གྲོད་ཁོག་ལ་ཁབ་རྒྱག་ཁབ་རྒྱག་འོ་ད་ཅི་ནས་ཆ་ཡོད་པ་ཅིག་ཨ་ལས་འདི་རྒྱག་དགོས་རེད། ཚད་དང་ལྡན་པ་རེད་ད་ཚད་དང་རྒྱག་རྒྱུ། ཅི་ནས་བེད་ཨོ་བ་འགྲོ་རྒྱུ། གྲོད་ཁོག་ལ་ཁབ་རྒྱག་དགོས་རེད་ལ་ཡེ་ཤེས་ཁོ་རང་། སྨན་པ་ག་ལ་ན་ཉན་དགོས་རེད་ད། ཅི་ད་ཅི་ནས་ད་ཅི་ཅི་ཟེར། ཨེ་འདྲ་རོ་ཁབ་ཅིག་ཏུ་རང་རྒྱག་དགོས་རེད་ད་རྟག་པར། ང་ད་འདི་ཁ་སང་ཐུབ་བསྟན་གྱི་ཕོན་ལས་ཟེར་ར། ཨ་ཅག་ཡེ་ཤེས་ཛ་དྲག་ཆགས་ཤག་ད་མ་ཡོང་ན་ཡོང་ས་མ་རེད་ལ་ཟེར་ཡ། ང་ཚོ་ད་ཨམ་ཞེ་ཞེ་ན་སོགས་ཆགས་རེད་བསམ་ཟེར། ཨ་ནི་ཁྱོད་མར་སླེབས་འདུག་མར་ལ་སླེབས་དུས་ག་དུས་ཨ་ནི་ང་ཚོ་ཚུར་སླེབས་དགོས་བསམ་དུས་ག་དུས་པཱ་ལགས་ནད་པ་རེད་འདུག་ར། ནང་ལ་པཱ་ལགས་གཡོག་དགོས་ར་ཡ། ཨ་ནི་སྐད་ཆ་དྲིས་ཡིན་པ། ཨ་ནི་སྐད་ཆ་དྲིས་དུས་ཨེ་མར་ཇེན་སི་ལ་མི་འདུག་ལ་ཟེར་ར། ཨ་ནི་ཏིས་ཨོ་སི་ཏོ་ཞེས་མ་ཟེར་ར། ཨ་ནི་ཁྱོད་ཏིས་ཡར་ཡོང་ཡང་བདེ་ལེགས་སྨན་ཁང་ལ་ཉལ་ད། ཨ་ནི་ད་ད་ད། སྙིང་རྗེ་བདེ་ལེགས་སྨན་ཁང་དེ་དངོས་གནས་བྱས་ན་ཉལ་ཡ་རེད་འདུག་དེ། དེ་ཉལ་ས་དེ་འདི་འདུག་ཨ། ཁོང་ཚོ་ནར་སི་ལ་ཕྱི་ལོགས་དེ་ཡར་ནང་ལ་ར་ཤི་ད་གཙང་བ་རེད་ཟེར། རེད་རེད་རེད། དེ་ན་རྒྱ་གར་འདྲ་མི་འདྲ་ཉལ་ཤེས་འདུག་ན་ཕྱི་ལོགས་ཡར་ན་ཚ་འགོ་ནས་སྡུག་ཅག་ཆགས་ན་དཔེ་ས་རེད་ལ་ཟེར་ར། ད་རུང་ག་ཅང་སོ་སོ་ནང་གཙང་རེད་ཟེར་ཉིན་གཙང་མ་ཡོད་རེད་ལ་ཟེར། ཕྱི་ལོགས་ཉི་མ་གསུམ་ག་ཚད་གུང་སེང་བསྡད་ན་ཕྱི་ལོགས་བསྡད་ངས་དགོངས་ཞུ་སྤྲད་དགོས་ལ་ཟེར། རེད་རེད་རེད། ད་ད་ལྟ་ག་འདྲ་འདུག་ཡག་པོ་དེ། ད་ལྟ་ཨོ་སི་ཡག་པོ་ཡོད་ཟེར། ཨོ་སི་འདུག་ར། ད་ཡིན་ན་འདུག་གོ་ཡུ་ཏེ་སི་ཁུག་འདུག་ཨོ་ཁེ། ད་དེ་འོ་རེད། ཤོར་པེན་གྱོན་ནས་ཚ་བ་འདུག་ད་ཅི། ད་ཡིན་ན་དྷ་རམ་ས་ལ་ར་གྲང་མོ་ཟེར། ད་ཅི་ཚ་བ་འདུག་ར། ཤིང་ཏོག་ཟ་ལོ། འདི་ང་ཅི་རེད། ཁྱོད་ཚོ་ཅི་མ་རེད། ཚེ་རིང་ང་ཨ་ཝ་ཊར་མེ་ལོན་ཟ་ཆོག་མ་རེད། ད་གས་ཀུ་ཅེ་ཁ་ལ་ཁོ་རང་། ཤིང་ཏོག་མ་རེད། ཤིང་ཏོག་མ་རེད། མ་ལ་མངར་མོ་ཡོད་ར། ཨ་ལས་མངར་མོ་རིགས་གཅིག་པུ་ཟ་ཡ་མ་རེད། ཁ་ར་དུ་ས་འདི་འདུག་ད། སྒོ་ང་ཟ་ཆོག་ར། སྒོ་ང་ཟ་ཆོག་སུ་སྒོ་ང་ནང་ཇ་བཏུང་ཆོག་ར། ཇ་བཏུང་། ཨོ་ཁེ་འདི་འོ་ར། ད་ལྟ་འདི་ག་གྲོད་ཁོག་སྟོང་པ་ལ་ཁོང་ཚོ་སོང་270་འདུག་ར། ཁ་ལག་སྲང་གཅིག་ལྟ་ཡིན་འདུག་ར། 500། ཅི་ནི་ག་ཚོད་དགོས་རེད་ནོར་མལ། ནོར་མལ་100། ཨ་མ་ཨ་ནི་ཁ་ལག་པའི་ས་ཆོག་མ་རེད་ག་འདྲ། 130་དེ་ག་ས་དགོས་ས་ར། 145་199་དེ་ཚོ་འོ་ཟེར་ལ། ད་ནི་ཤུ་གུ་ངས་གཅིག་ལྟ་ཡིན་ད། ད་ཤུ་གུ་ངས་གཅིག་ལྟ་ཡིན་ད། 145་འདུག་ཨ་ནི་ནོར་མལ་འགྲོ་ར་ད། འབྲས་རིགས་དེ་ཚོ་མ་ས་ལོག་གཅིག་འབྲས་དང་ཡོད་ར་ད། འདི་ཚོ་ཟ་ཆོག་མེད་ས་ང་ཧ་གོ་མ་སོང་ནས། ཏར་བུ་ཇ་བི་ཟ་ཆོག་མ་རེད། ཤིང་ཏོག་ཟ་མ་ཆོག་ལ་དེ་ཁྱད་མཚར་ར། མ་རེད་ཏར་བུ་ཇ་ཡང་ཚོས་ན་ཏིས་ཏེ་ཚོས་ར་བ་ཆེ་ན་ད་འགྲོ་འོ་ཅི་ར་ཚོས་མི་འཇོག་ཐུབ་སྔ་མོ་ཟ་ཆོག་མ་ར་ད་ད་སྔ་མོ་མ་ཟ། ཏར་བུ་ཇ་མ་ཟ་ར་ང་ནི་ཟ་ཆོག་གི་རེད་བསམ་ཉན་ཡིན་པ། ཨ་ནི་གཙང་མ་བསྡད་ཤི་དེ་མ་ར། གཙང་མ་ག་དུས་ནས་ཡག་པོ་དཔེ་བསྡད་རེད། ག་རེ་མོ་ག་བྱས་དུས་ན་གཙང་མ་བསྡད་ན་ཡག་པོ་དང་ན་དེ་ནས་ཡང་ཅོག་ཐུབ་བསྟན་ལས་ཀ་འགྲོ་ཟེར། ཆུ་ཚོད་5་ཙམ་6་བ་དེ་རེད། 5་བ་ལས་ཀྱི་ར། 5་བ་ལས། ད་ང་ཨོ་ཀེ། ཉི་མ་ཁ་ཤས་དེ་ནགས་ཀྱི་དགོང་ཞུ་སྤྲད་ཚར་ར། རེད་ཅེ། རོགས་པ་དགོས་ཡ་རོགས་པ་ཨ་ན་དེ་ནས་ཁ་ལག་བཟོ་ཡ་རོགས་པ། ཁ་ལག་བཟོ་ཐུབ་དེ། རོགས་པ་ད་ཐུབ་བསྟན་བྱེད་ཐུབ། བྱེད་ཐུབ་དེ། བྱེད་མ་ཐུབ་ན་ང་ཚོ་གཉིས་འདི་ར། ཉི་མ་གཅིག་གཉིས་ལྷོད་ལྷོད་བྱས་ནས་ར། ཨ་ཕ་ལ་གཡོག་རྒྱག་དགོས་ཀྱི་ར། ཨ་ཕ་ད་ལ་ཨ་ཀ་མ་ཡོད་ར་ད་ལྟ། ཨ་ཅག་ཕུན་ཚོགས་པོ་ད་དེ་ན་ཁྱེད་རང་གཉིས་སྡོད་པ་རེད་དེ་ན་དེ་ས་རང་མི་ས་པ་སངས་བར་དུ་རེད་ད། ས་ཨ་ལེ། ས་ཕུ་བོ་ས་གཉིས་དེ་ཡ་རེད་ན་ཉིན་ང་ལས་ཀ་འགྲོ་སང་རེད་དེ། ཨ་ལེ། བ་སང་ན་གཅིག་ཆེད་དུ་འགྲོ་ཐུབ་སང་མ་རེད། ཁ་ཆེ་ལ་ཁ་རྒྱག་ཤག་ར། སུ་བོ་སུ་བོ་ཁ་ཅིག་དེ་ག་ས་ཡི་ཁྲུག་དེ་ག་ས་ཡ་ཡི་ཉོ་གི་དོ། སུ་བོ་ཁྲུག་ད་ར་དེ་ན་དེ་དོ། ཁ་ཆོ་ཚོ་ཚོ་ཚང་མ་ཁ་བཏགས་བྱས་ཤག་ར། རེད་རེད་རེད། ད་དེ་ཁ་ཅིག་ཀ་འདྲ་ཅིག་རྒྱག་གོ་ལ་སང་ཁོང་ཚོ་སུ། ཁ་ཆེ་ར་ཡི་ཚོ། ཉི་མ་རེ་རེ་རེ་རྒྱག་གོ་རེད། ཉི་མ་རེ་རེ་རེ། དེ་སྔོན་ཉི་མ་ཆབ་ཚང་གཉིས་གཉིས་རྒྱག་གོ་ད་ནི་གཅིག་མ་རེ་རྒྱག་མ་རེད་ལ། དེ་ཀ་འདྲ་གཉིས་མ་རྒྱག་ན་ཡག་པོ་མ་ལ་ས་དེ་ད་དེ་ཁོ་རྒྱག་རྒྱག་དེ་གོ་ས། ཨ་ལེ་ཁབ་དེ་ཅི་ནས་མ་ཆ་ཡོད་ལ་ཟེར། ཆ་ཡོད་ལ་ཟེར། ཨ་ལེ་འགྲིག་ད། བེད་ཁོ་རང་ཅི་ནས་བེད་ཁོ་ཆེན་དེ་ཆ་ནང་མ་ཆ་ན་རྒྱག་གོ་རེད་ལ། ཁོང་དེ་རྒྱག་རྒྱག་དེ་གོ། ཨ་ལེ། ནི་དེ། འདི་ག་ཚོད་གོང་ཆེན་པོ་ཡིན་གྱི་རེད་ད་ར། དེ་ད་དེ་རེད་གཞུང་གི་གཞུང་གི་གནང་གི་རེད་ར། ཨོ་ཡག་པོ་ད་གཞུང་བཀའ་དྲིན་ཆེན་པོ་རེད། དེ་ཚོ་ཚང་མ་དེ། ཚང་མ་གཞུང་གི་གནང་གི་རེད་ར། ཁ་ཚོ་ངོ་མ་དེ་ཁ་རེད་དེ་རྒྱག་ས། དེ་གཅིག་རྒྱག་དེ་དོ། དེ་ཡ་ནང་འོང་འགྲོ་གི་ཅུ་ནས་མགོ་ཡ། ཨ་ལེ་སི་ཊི་སི་ཀེན། སི་ཊི་སི་ཀེན་འགྲོ་གི་རྒྱག་ས་ར་ཁོང་། དེ་ལ་སྒོར་མོ་200་ན་གཅིག་འགྲོ་སོང་ད། རེད་རེད་རེད་ད་གོང་ཆེན་པོ་རེད་ཡ་ཅེག་ཨབ་བྱས་ན། ལམ་སང་ཁོ་རང་200་ང་ལེན་ཚར། ཨོ་ཊི་སི་བི་ཡག་པོ་དཔེ་ད་ར་གཞུང་། ཝ་ཝ་བཀའ་དྲིན་ཆེན་པོ་རེད། བཀའ་དྲིན་ཆེན་པོ། རེད་རེད། ཡག་པོ་དཔེ་ད་ར་བདེ་ལེགས་སྨན་ཁང་ནར་སི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་འདི་ང་ཁྱོད་ཉེ་ཡ་རེད་མ་དེ་མ་ཚེ་ཆོས་དེ་འདྲ་མ་བལྟས་ལ་སོ་ར་ཁ་ཆོས་ཚོ་ཆོས་ཚང་མ་རྒྱ་གར་རེད་དོ་ལ་སོ། རྒྱ་གར་ཚོ་ཆོས་གཏུབ་ཡ་དགའ་པོ་དཔེ་ད་ནད་པ་ཕ་ཚོང་ཁ་ཅིག་གཏུབ་འདུག་དོ། རེད་རེད་རེད། ཁྱོད་ན་སི་སྡུག་ཅག་ན་ནད་པ་སྡུག་ཅག་ཆགས་སི་རེད་ལ་སོ་ཁྱོད་རུ་ནང་བསྡད་དེ་ལ་སོ་གོང་ཤོག་གནང་བཟང་ལ། ཨ་ལེ། ལྷོད་ལྷོད་ཅིག་བསྡད་ལོ་ལ་སོ། ད་མེན་གཙོ་བོ་ག་རེ་བྱེད་ལ་ཁ་ལག་ཡག་པོ་འཛིན་ལ་ཟེར། ཁ་ལག་ཡག་པོ་འཛིན། ནས་ཁྱོད་རང་ཁ་ལག་ཡག་པོ་འཛིན་མེད་ད་ད། ཨ་ནི་ཟ་མ་ཤོད་གཅིག་ཟ་ཡ་མ་རེད་ད། ཟ་ཉན་འགྲོ་ན་བི་ཡ། འདི་ལ་དེ་ཞག་ཚི་འདུག་ལ་ཟེར་ད་ད་ད། མཆིན་པ་ལ་དེ་ཞག་ཚི་འགྲོ་གི་འདུག་ལ་ཟེར་ན་ཡང་ཁྱོད་རང་འདི་བི་ཌའེ་ཊི་ཡག་པོ་བྱེད་དགོས། ཌའེ་ཊི་བི་ཡག་པོ་བྱེད་དགོས། གཟུགས་པོ་ལྗིད་ཁོག་མང་བཏང་། གཟུགས་པོ་ལྗིད་ཚད་ཉུང་རུ་བཏང་དགོས་རེད་ཡ། འདི་ལ་ཀི་ལོ་7་དེ་སྔོན་ནས་72་ཡ། ད་70། 70 65་འགྲོ་བཟོ་དགོས་རེད་བུ་མོ་ར། ཀི་ལོ་ཕར་བཅག་ལ་ཟེར། རེད་རེད། ཡ་ཡ། ཨ་ཅག་ག་ཉི་ཆག་བཅག་ཡིན་ད་ཨ་ཅག་ཨ་ཅག་ལ་དེ་ཅི་སྟོད་མ་ཁོ་འདི་འདུག་བཅག་བྱ་ང་། མ་འདྲ་མང་པོ་དེ། ཨ་ནི། མི་མང་ལ་དེ་མི་འདི་ང་ཚར་ཏེས་ཏེས་ད་དེ་མི་དེ་ཁ་པར་བྱེད་ས། རེད་རེད་རེད། ང་དེ་མིང་ཁོ་རང་ཁྱོད་རང་བསྟན་འདུག་ཁྱོད་ད་པད་མ་ཚེ་རིང་ང་ཚོ་ཨ་ཕ་སྐད་བཏང་ལེ་དེ་ཤོག་ང་ད་དྲན་པ་མི་འདུག་ད་ཐུབ་བསྟན་གྱིས་ཅི་བྲིས་ཐུབ་བསྟན་གྱིས་ད་འགྲོ་ད་ད་འགྲོ་ཡ་རེད་འདུག་ལ་ཟེར་ཤིག་དེ་འདྲ་ལ་ཟེར་ན་ཟེར། ལགས་སོ་ང་ཚོ་ལ་ཁ་པར་ལས་ས་ཚ་གྲང་ཞུ་དུ་ལ་མགྱོགས་པོ་ད་ལྟ་རང་ཤོག་ལ་ཟེར་ཡ། ད་ལྟ་ཡེ་ཤེས་འགྲོ་ཡ་རེད་འདུག་ལ། ང་ཚོ་འགྲོ་རོགས་བྱས་ནི་སྐད་ཆ་ཡག་པོ་དྲིས་ཡིན་པ། ད་ICU་ནང་ལ་བླུགས་སོང་ན་ནི་ང་ཚོ་ད་སླེབས་དགོས་སླེབས་ར་ལམ་སང་ICU་ནང་ལ་མ་བསྡད་ན་ཡང་འདི་ག་ཟེར་ར་ཕར་སླེབས་པ་དེ། ན་དེ་རྩ་རྩ་ལྟ་དེ། ན་པར་ལ་ལྟ་དགོས་ར། རྩ་ལྟ་རྩ་ལྟ་དུ་སུ་ཡང་འདི་ལ་དེ་དེ་ཡོད་རེད་ཅིག་འདུག་ལ་ཟེར་ར་ཨ་ནི་དེ། མིག་ཡིན་དུ་ཆིག་དུ་སི་མིག་བཙུམ་འགྲོ་དུ་སི་ད་མིག་ཡར་གདངས་ལ་ནས་མིག་བཙུམ་འགྲོ། ཨ་ནི་ཁོ་གི་འདི་བསམ་འདུག་ག་ཟེར་དེ་ད་བེད་ཁོ་རུ་དེ་མ་གྲོངས་ན་བེ་ཀོ་མ་ལ་ག་ལས་ཅོ། ཀོ་མ། ཀོ་མ་ལ་འགྲོ། ཀོ་མ་ལ་དེ་རེད་བསམ་ཞེས་གི་ར་ཐུབ་དེ། ག་ཅི་རེད་དེ་བེད་ཁོ་རུ་ཅི་ནས་ཐོག་ཁ་ཡར་ཕ་ན་དེ་ཀླད་པ་ལ་ཅོ་ཤིག་འདུག་དེ་ཀླད་པ་ལ་དེ་ཆི་སིག་འདུག་བེན་ཁ་དེ་བྲེན། སྨྱོན་པ་ཆགས་ནས། ཨ་ལེ། ཆ་ཆོ་འགྲོ་འདུག་འོ་དེ་ཆགས་སིག་འདུག་བེད་500་ཚ་སི་འདྲེ་ར། འོ་དེ་འདྲ་ཆགས་མི་འདུག་བསམ་ཞེས་འདུག་ད། རེད་རེད། ང་ཚང་མ་གཅིག་བྱས་སོང་སྙིང་རྗེ་ཚང་མ་གཅིག་དེ་འདྲ་དེ་འདྲ་དེ་བྱས་སོང་ལ་སོང་། ད་གཟབ་གཟབ་བྱེད་ལོ། ཁ་ལག་དེ་ཚོ་གཟབ་གཟབ་བྱེད་འོར་ད། ཨོ་ཁེ་ད་ང་ཚོ་ལོ་དེས། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་ཨ་ཅག་ཡེ་ཤེས་འགྲམ་སླེབས་ཚར་ར། ཨ་ནི་ཨ་ཅག་ཡེ་ཤེས་མོ་རང་ད་ལྟ་བདེ་པོ་ཐང་པོ་ཡག་པོ་རེད་འདུག་ར། དེ་ངེད་ལ་ཡ་ཡེ་ཤེས་ན་ཚོ་ཛ་དྲག་ཆགས་ར། ཨ་ནི་ང་ཚོ་ཨ་ནི་པཱ་ལགས་པཱ་ལགས་ཡོད་ར། འདི་འདྲ་སོང་ཙང་ཨ་ནི་ཐུག་ག་སླེབས་ཐུབ་མ་སོང་ར། ད་ད་ལྟ་ང་ཚོ་ཐུག་ག་སླེབས་ཡིན། ཨ་ནི་མོ་རང་དཔེ་ཡག་པོ་དྲག་འདུག་ར། ཨ་ནི་གཡོག་དགོས་ཨེ་འདྲ་ཞེ་ན་ཚ་བོ་ཆགས་མི་འདུག་ར། གལ་སྲིད་གཡོག་དགོས་ཨེ་འདྲ་ཞེ་ན་ཚ་བོ་ཆགས་ན་ང་ཚོ་ལམ་སང་སླེབས་ཡ་ར། པཱ་ལགས་ལོ་གཡོག་ག་རེ་ལས་སྨན་ཁང་ནང་ལས་ཀ་ག་རེ་ནི་བྱེད་ར། བྱེད་མ་དགོས་པ་གི་བླ་མ་དཀོན་མཆོག་གི་ཡག་པོ་ཆགས་འདུག་ར། ད་ལྟ་མོ་རང་ད་ལྟ་རེ་སི་ཊི་བྱེད་བསྡད་འདུག་ཨ་རམ་བྱས་ནས། ཨ་ནི་འདི་འདྲ་རེད་ཡ། སོ་སོ་ད་སྤུན་ཀྱག་དང་འདི་འདྲའི་མཉམ་དུ་ཡོད་ན་ཡག་པོ་འདུག་ར། སྡུག་པོ་མྱངས་པའི་སྐབས་ལ་ཨ་ནི་སོ་སོ་མཉམ་དུ་ཡོད་པ་ར། ཨ་ནི་ཐག་རིང་པོ་འགྲོ་ཡོད་ན་ཡང་སླེབས་ཐུབ་མ་ར་ར། མི་ལ་ཡང་ངས་ཅིག་དེ་འདྲའི་ལྟ་རོགས་ཅིག་ཅིག་ལྟ་རོགས་ཅིག་ལ་ཅང་སྲིང་པོ་ཡོད་ར། འདི་སོ་སོ་ཉེ་འགྲམ་ཡོད་རྒྱུ་སྤུན་ཀྱག་ན་ལེ་ན་བ་ཚ་བ་འགྲོ་བྱུང་ན་རོགས་པ་བྱས་དཔེ་གལ་ཆེན་པོ་ར། ང་ཚོ་འགྲོ་ཡོད་ན་ལམ་སང་ཁ་པར་གཏོང་ཞུ་ལམ་སང་སླེབས་དགོས་ལེ་ཡོད་ར། ཨ་ནི་ཁ་སང་ཨེ་འདྲས་ཞེ་ན་ཚོ་ཛ་དྲག་ཆགས་མི་འདུག་དང་པོ་སྐད་ཆ་བཤད་སྟངས་ལྟར་དུ་ཛ་དྲག་ཆེན་པོ་ཆགས་སོང་ར། ཨ་ནི་འདི་རྗེས་ལ་ཡང་ཡག་པོ་ཆགས་ཤག་ར། ཨ་ནི་དེ་རིང་ཐུག་ག་སླེབས་ཡིན། ཨ་ཅག་མོ་རང་དམིགས་བསལ་ཡ་པཱ་ལགས་ཡག་པོ་དྲག་འདུག་དེ་སོང་ཙང་ཨ་ནི་ཐུག་ག་སླེབས་ཡིན། ཨ་ནི་ད་ལྟ་ཡག་པོ་འདུག་ར། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་དེ་རིང་བརྙན་ཐུང་འདི་ག་རང་མཚམས་བཞག་ཡིན།